འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཀོ་རོ་ན་བྷ་རེས་ནད་ཡམས་དེ་མི་ནས་མིར་འགོས་ཁྱབ་ཀྱི་གནས་ཚུལ་ཇེ་མང་དུ་འགྲོ་བཞིན་པའི་ཐོག་ལ་བློ་འཚབ་ཆེན་པོའི་ངང་ནས། རྒྱལ་སྤྱིའི་འཕྲོད་བསྟེན་ཆེད་ལས་མི་སྣའི་ཚོགས་ཆུང་ཞིག་རྒྱ་ནག་གི་ནང་ལ་རྟོག་ཞིབ་ཀྱི་ཆེད་དུ་ཡོང་རྒྱུར་རེ་སྐུལ་ཞུས་པ་དེ་ལ་གཟའ་འཁོར་གཉིས་ལྷག་ཙམ་འགོར་བའི་རྗེས་ལ། གཟའ་ཟླ་བའི་ཉིན་མོ་སྨན་པ་Bruce Allwine་གིས་འགོ་ཁྲིད་པའི་སྨན་པའི་ཚོགས་ཆུང་ཞིག་རྒྱ་ནག་གི་ནང་ལ་འབྱོར་ནས། རྒྱལ་སྤྱིའི་ཐོག་ནས་ནད་ཡམས་འདི་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་བའི་ཉི་མ་གཅིག་གི་རྗེས་སུ། ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཐེ་ཏྲོ་སི་ཨ་དྷ་ནོམ་གྷེ་བྷྲེ་ཡེ་སུས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། རྒྱ་ནག་གི་ནང་ལ་གསར་དུ་ཐོན་པའི་ཀོ་རོ་ན་བྷ་རེས་ནད་ཡམས་འདི་ནི་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་གནོད་འཚེ་ཉེན་ཚབས་ཅན་ཞིག་ཏུ་གྱུར་ཡོད་ཅེས་གསུངས་ནས། ནད་ཡམས་དེ་འགོས་ཁྱབ་བྱུང་བ་དང་དེའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་ཐོ་གསར་ཤོས་དེ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཐེ་ཏྲོ་སི་ཨ་དྷ་ནོམ་གྱིས་གསུངས་དོན། As of 6 a.m. Geneva time this morning, there were 42,708 confirmed cases reported in China. དེ་རིང་གི་བར་དུ་རྒྱ་ནག་གི་ནང་ལ་མི་གྲངས་42708་ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་དང་། མི་གྲངས་1007་ལྷག་ཙམ་ཞིག་ལ་ནད་ཡམས་འདིའི་རྐྱེན་གྱིས་ཚེ་སྲོག་ཤོར་ཡོད། Outside China, there are 393 cases in 24 countries. དེ་བཞིན་རྒྱ་ནག་གི་ཕྱི་རོལ་དུ་རྒྱལ་ཁབ་24འི་ནང་ལ་མི་གྲངས་393་ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་དང་། ཧྥི་ལི་པིན་སི་དང་ཧོང་ཀོང་གི་ནང་ལ་ཁག་སོ་སོར་མི་རེ་རེ་ཤི་སྐྱོན་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཐེ་ཏྲོ་ཨ་དྷ་ནོམ་གྷེ་བྷྲེ་སུ་གིས་ནད་ཡམས་འདིའི་གནོད་འཚེ་བྱུང་བའི་མིའི་གྲངས་འབོར་99%་དེ་ནི་རྒྱ་ནག་གི་ནང་ཡིན་པར་བརྟེན། རྒྱ་ནག་གི་ནང་ལ་ནད་ཡམས་འདི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་ཛ་དྲག་གི་གནས་སྟངས་ཤིག་ཏུ་ཆགས་ཡོད་པ་མ་ཟད། ནད་ཡམས་འདི་ཚོད་འཛིན་དང་འགོག་བཅོས་ཀྱི་ཐད་ལ་ཕྱོགས་ཡོངས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་མ་བྱས་པ་ཡིན་ན། ནད་ཡམས་འདི་འཛམ་གླིང་སྤྱིའི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་གནོད་འཚེའི་ཉེན་ཁ་ཆེན་པོ་ཞིག་ཏུ་འགྱུར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་ཁ་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་ཡམས་འདི་ལ་COVID-19་ཞེས་བསྡུས་མིང་གསར་པ་ཞིག་བཏགས་པས། དེའི་གོ་དོན་འདི་ནི་ཁོ་རོ་ན་ནད་འབུའི་ནད་ཡམས་ཕྱི་ལོ་2019་ཞེས་བོས་ནས། ད་ཆ་ནད་ཡམས་འདི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་དགྲ་བོ་ཨང་རིམ་དང་པོ་འདི་ལ་ངོས་འཛིན་བྱེད་དགོས་ཞེས་གསུངས་ནས། འཛམ་གླིང་རྒྱལ་ཁབ་ཚང་མས་སྲིད་དོན་གྱི་ལྟ་བ་དང་ས་མཚམས་ཀྱི་དབྱེ་བ་དོར་ནས། ཐུན་མོང་གི་དགྲ་བོ་ཞིག་ལ་ངོས་འཛིན་གྱི་ཐོག་ནས་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེའི་བར་ན་འཛམ་གླིང་སྤྱིའི་ཐོག་ལ་གནོད་སྐྱོན་གྱི་ཉེན་ཚབས་ཅན་གྱི་ནད་ཡམས་དེ་རྒྱ་ནག་གི་ནང་ལ་གསར་དུ་ཐོན་ནས་གཟའ་འཁོར་མང་པོ་སོང་བའི་རྗེས་སུ། གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱལ་ས་པེ་ཅིང་དུ་འཕྲོད་བསྟེན་ལས་ཁང་ཞིག་ཏུ་བསྐྱོད་ནས། ནད་ཡམས་དེ་འགོག་བཅོས་ཀྱི་ལས་དོན་ཁག་ལ་རྟོག་ཞིབ་དང་གཏམ་བཤད་ཐོག་མ་དེ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ནང་ལ་ཁོ་རོ་ན་བྷ་རེས་ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་དང་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ཉིན་རེ་བཞིན་དུ་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་སྲིད་གཞུང་གིས་ནད་ཡམས་འདི་ལ་ཁ་གཏད་གདོང་ལེན་དང་ཚོད་འཛིན་བྱེད་རྒྱུའི་ལས་དོན་འཐུས་ཚང་དང་ཕན་ནུས་ལྡན་པ་ཞིག་བྱེད་མི་ཐུབ་པའི་གནོན་ཤུགས་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པའི་གནས་སྟངས་ཀྱི་འོག་ལ། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་དུ། རྒྱ་ནག་གཞུང་གིས་ནད་ཡམས་དེའི་འབྱུང་ཁུངས་རྒྱ་ནག་དབུས་ཕྱོགས་ཧུའུ་པེ་ཞིང་ཆེན་གྱི་འཕྲོད་བསྟེན་ལྷན་ཁང་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྲང་ཅིན་དང་འཕྲོད་བསྟེན་ལྷན་ཁང་གི་འགོ་འཛིན་ལིའུ་ཡིང་ཙི་རྣམ་གཉིས་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་རེད། དེ་ལྟར་ན་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཕྱི་རོལ་དུ་ནད་ཡམས་དེ་ཁྱབ་གདལ་འགྲོ་བཞིན་པའི་རྐྱེན་གྱིས། ད་ཆ་ཧྥ་རན་སི་དང་དབྱིན་ཡུལ། ཨ་མི་རི་ཀ་ཐེ་བའི་ཕྱི་རྒྱལ་ཡུལ་ཁག་གིས་ཁོ་རོ་ན་བྷ་རེས་གློ་ཚད་ནད་ཡམས་དེ་མི་ནས་མི་ནས་འགོས་ཁྱབ་འགྲོ་བཞིན་པའི་ཐད་ལ་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དཔེར་ན། Diamond Princess་ཞེས་འབོད་པའི་མཚོ་གྲུའི་སྤྲོ་གསེང་གི་གྲུ་གཟིངས་དེ་ཕྱི་ཟླ་2་པའི་ཚེས་3་གྱི་ཉིན་མོ་ཉི་ཧོང་གི་མཚོ་ཁའི་གྲོང་ཁྱེར་ཡོ་ཀོ་ཧ་མའི་གྲུ་ཁར་འབྱོར་ནས། ད་བར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་ཟུར་འདོན་བཀག་སྐྱིལ་བྱས་པའི་ནང་ལ། འགྲུལ་པ་མི་གྲངས་135་ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། གྲུ་གཟིངས་འདིའི་ནང་གི་འགྲུལ་པ་རེ་བེ་ཀ་ཧྥ་རེ་ཤར་གྱིས་བརྗོད་དོན། རང་ཉིད་གུང་གསེང་ལ་སྤྲོ་སྐྱིད་གཏོང་བཞིན་པའི་སྐབས་སུ་གནས་ཚུལ་འདི་འདྲ་ཞིག་ཡོང་སྲིད་པ་བསམ་པ་མ་བྱུང་། མཐའ་དོན་དུ་ཀོ་རོ་ན་བྷ་རེས་ནད་ཡམས་འདིའི་འབྱུང་ཁུངས་རྒྱ་ནག་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་ནང་ལ་མི་མང་ས་ཡ་མང་པོ་ཞིག་ཕྱིར་འགྲུལ་མི་ཆོག་པའི་བཀག་སྡོམ་གནས་སྟངས་ཀྱི་འོག་ལ། ནད་ཡམས་དེ་འགོས་ཁྱབ་བྱུང་བ་ཚོ་ལ་སྨན་བཅོས་ཀྱི་མཐུན་རྐྱེན་ཐོབ་དཀའ་བ་དང་། བཟའ་བཅའ་སོགས་ཉེར་མཁོའི་དངོས་ཟོག་མི་འདང་བ་དང་། དེ་མིན་རྒྱུན་ལྡན་འཚོ་བའི་མཐུན་རྐྱེན་མེད་པའི་རྐྱེན་གྱིས། ཉིན་རེ་བཞིན་དཀའ་སྡུག་འདྲ་མིན་ཞིག་ལ་གདོང་ལེན་བྱེད་བཞིན་པ་རེད།